ག་བྱེད་པ་ཨ་ཚང་མ་བདེ་བོ་ཐང་པོ་ཡིན་གྱི་རེད། སོ་ད་ད་རིང་ངེད་ཀྱི་ཐམ་ནེལ་ལྟ་བྱས་ཁྱེད་རང་ཚོ་ང་དེ་རིང་བརྙན་ཐུང་ག་རེ་གང་བཟོ་ཡ་ཡིན་མེད་ཧ་གོ་ཚར་ཡིན་གྱི་རེད་བསམ་གྱི་འདུག་ར། ཨ་ནི། ད་ལྟ་རང་ཕྱི་ལོགས་ནས་སླེབས་ཚར་ཟིན་ར། ད་ཕྱི་ལོགས་ཉོ་ཆ་རུ་རྒྱག་རོགས་པ། ཨ་ནི་ད་རིང་ད་ཨ་ལུ་མོག་མོག་བཟོས་ར། ཨ་ནི་བཟོས་བཟོས་ལ་མཉམ་དུ་ལ་ངས་ཁྱེད་ཚོ་ལ་འགྲེལ་བཤད་རྒྱག་ཆོག་མ་རེད། ག་རེ་བཟོས་ཡོད་ག་རེ་རེད། ཝའོ། སེ་བེ་རེད་ཤག་ཨ་ནི་ཡ་ག་ལེ་རེད། ང་གི་ཝེཊ་ལོས་ཇར་ནི་ཞུ་ར། ཨ་ནི་ག་འདྲ་ར་ཅིག་འགྲོ་ཡོད་མེད་ངས་ཅིག་མ་འགྲེལ་བཤད་རྒྱག་ཆོག་ར། ཨ་ནི་མང་ཆེ་གིས་ད་དོ་སྣང་ད་བྱེད་ཡིན་གྱི་རེད་ར། ཁ་ཤས་ད་ཧ་གོ་ཡོད་ཀྱི་མ། ཁ་ཅིག་ལ་ན་ངས་ད་ལྟ་བར་དུ་ང་རང་གི་གཟུགས་པོ་དང་དེ་ཚོ་ཞེ་དྲག་ཅིག་ངས་ཡུ་ཊུབ་ལ་སྟོན་མེད་ར། ཨ་ནི་སྤྱིར་བཏང་ནས་ངའི་གདོང་པ་ལྟ་ན་ད་ཚང་མ་གིས་ང་འདི་ཞེ་དྲག་ཅན་ཆགས་ཡོད་མཐོང་གི་མ་རེད། ཁ་ཅིག་ལ་ན་ང་གདོང་པ་དེ་སྤྱིར་བཏང་ནས་ཁོ་རང་ང་རྒྱགས་པ་ཡོད་ན་བེ་སྐམ་པོ་ཡོད་ན་གདོང་པ་དེ་རང་ངེད་ཀྱི་ཁ་ལ་ཡོད་དེ་རང་བཞིན་གྱིས་ཁོ་རང་གདོང་པ་དེ་སྐམ་པོ་ཡོད་རེད་ར། འོ་དེ་ངའི་སྒང་པར་མ་ཞིག་སྟོན་གི་མ་རེད། ངའི་སྒང་པར་དེ་སྤྱིར་བཏང་ནས་ཁོ་རང་སྐམ་པོ་ཡོད་ར། འོ་དེ་གི་ནི། ད་ལྟ་ད་ཡན་ད་ཡང་མ་བས་འདི་སྐམ་པོ་བད་ཁོ་ར་སྐམ་པོ་སྐམ་པོ་ད་མེད་ར། ཡིན་ན་ཡང་ད་ང་རང་གི་ཝེཊ་ཨེམ་བྱེད་རྒྱུ་ཞིག་ར། འོན་ཏེ་ཡང་ཚ་བོ་ཅིག་སླེབས་ཡོད་ར། འོན་ཏེ་གི་ཨ་ནི་མ་ཤེར་བྱེད་འོ་བསམ་སོང་། ང་རང་གི་ཝེཊ་ལོས་ཇར་ནི་ཞུ་ར། ག་འདྲ་ཆགས་ཡོད་མེད་ར། ག་འདྲ་བྱེད་ཡོད་མེད་ག་རེ་ཆགས་ཡོད་མེད་ར། འོན་ཏེ་ཤེར་བྱེད་འོ་བསམ་ན་མ་སྙིང་རྗེ། ང་བུ་མོ་ཅིག་རྔན་པ་སྤྲད་ཟེར་ར། ཝའི་ཝའི་འདི་སྤྲད་ཟེར། ཝའི་ཝའི། ཝའི་ཝའི་བྱས། སི་པེ་བྱས། ཨ་ནི་ཇ་བུ་ཇ་བྱས། ཨ་ནི་ཝའི་ཝའི་བྱས། རྒྱ་ཝའི་ཝའི། ཨོ་ཀེ། ཐེང་ཁྱུ་ལ་ཡིན། མོ་རང་མིང་བདེ་ཆེན་རེད་ར། མིང་རོ་ར་ང་གཉིས། ཡ། ང་ད་ལྟ་ད་མོག་མོག་བཟོས་རེ་ཌི་བྱས་ར། འོན་ཏེ་དོ་ལོ་ཅན་ཇོ་བྱས། ཡ་ངས་སྟོན་གྱིན་ཆོག་གོ། ཚང་མ་ལ་མཉམ་དུ་སྐད་ཆ་ཤེར་བྱེད་ཅིག་ཆོག་ར། གར་སྟོན་འགྲོ་སོང་ར། ང་ཅི་ཡ། དེ་ཡ་ད་གོས་ཐུང་སྔོན་མ་དང་ཤོས་ཉོས་དུས་ཁོ་ར་དང་ཤོས་ཉོས་དུས་གོས་ཐུང་སའིཛ་ཏག་ཏག་ཡོད་ར། ནི་ད་ད་ལྟ་གོས་ཐུང་དེ་གམ་ཆ་ཞུ་ར། ནང་ལོ་ནང་འཇམ་གྱོན་ཡོད། ད་དུས་ཡ་དེ་གམ་སི་ལུས་འདུག་ར། དེ་གམ་སི་ཡག་པོ་མཐོང་ཡོད་མཐོང་ཡོད། ང་དེ་གམ་སི་ལུས་ཆ་ཤ། སོ་ད་ད་ལྟ་ང་གི་ཨ་ལུ་བཙུགས་ཤེས་ར། ཨ་ནི་ཁ་ལེ་རེ་པ་ཙི་ཡིན་པ། ཨ་ནི་འདི་ཆ་སོ་ཁ་ལེ་ང་མེ་ད་ཞེ་དྲག་ཟ་ཡི་མེད་ར། འོ་དེ་མེ་ད་ཉུང་དྲགས་ཤི་ར། ད་ད་ལྟ་ངའི་གི་རོགས་པ་ཅིག་ལི་ཡི་ལ་ས། ཨ་ནི་མོ་ལ་དེ་ཉུན་ཁེ་ལེ་རེ་ཆི་ད་ལ་ཡིན་པ། འོ་འགྲོ་ཅིག་རེད། ཨ་ནི་ཡ། ད་ང་གི་ཝེཊ་ལུས་ག་འདྲས་བྱས་མེད་ག་ཅིན་བྱས་མེད་འོ་འདི་གྲུམ་ཤོག་ར། ཨ་ནི་ཟླ་བ་6་གི་ངའི་སྐད་ཆ་ཟླ་བ་6་ལ་ཅིག་གོ་ད་ཕྱི་ཟླ་6་པ་ལ་སྐད་ཆ་རེད་ར། ད་སྐད་ཡག་པོ་གོ་ཡི་གོ་མེད་ག་དེ་ཨ་ལུ་ཚི་རི་རྒྱ་དེ་ཡོང་འདི། ཨ་ནི་ཟླ་བ་6་གི་ངའི་ལ་སྐད་ཆ་རེད། ང་པུས་མོ་ན་ཡ་འགོ་ཚུགས་ས། པུས་མོ་ན་ས་ར་དང་པོ་ངའི་ལ། ཨ་ནི་ད་ང་ད་དང་པོ་ཉིད་ལ་པུས་མོ་ན་དུས་ང་ག་ཕྱིར་བསམ་ཟེར་ན་ར། པུས་མོ་ན་ཆུ་རོ་ས་ཡིན་ན་ཨེ་འགྲོ་བསམ་སོང་ར། ཡིན་ན་ཡང་རྗེས་ནས་ད་ང་ཨེ་འདྲ་སྨན་ཁང་རོ་འགྲོ་ཅེག་རོ་བྱེད་དུས་བསམ་པ་ལ། ཨ་ནི་ཌོག་ཊར་གྱིས་ལབ་ས་པུས་མོ་ལ་པྲེ་ཤར་མང་དྲགས་ཤག་ལབ་སོང་། འོ་འདི་གི་པུས་མོ་ན་དུས་ར་ང་ཨེགས་རེ་རྒྱག་ཡིན་པ། ངས་དེ་ཨེགས་རེ་སྟོན་དགོས་ར། ཨ་ནི་རོ་ཀོ་ཡོད་ར། རོ་ཀོ་དེ་སའིཌ་ལ་གྱོན་ཤག་ར། འོ་འདི་གི་ནི། ད་ད་ལྟ་པུས་མོ་སྤྱིར་བཏང་ནས་གཙང་མ་འགྲོ་ལབ་ན་ཨེ་འདྲས་སྔོན་མ་ཡིན་ན་ར་ཁ་ཅིག་ལབ་ན་དུས་ཚོད་གཅིག་ལ་ཟླ་བ་3་ཟེར་བ་ཅིག་ང་ཨེ་འདྲས་རང་ན་ནས་བསྡད་ས། ཕྱི་ཟླ་6་པ་7་པ་8་པ་བར་དུ་ད་ཡ་པུས་མོ་ལངས་ནས་བསྡད་ར། པུས་མོ་ན་ཡི་འདུག་ཅིག་པུས་མོ་ཁྱད་མཚར་པོ་ཅིག་ན་བསྡད་ཤག་འགྲོ་ན་ནས་བསྡད་སོང་ཡ་པུས་མོ་དེ་ཡ། ཨ་ནི་6་པ་7་པ་8་པ་9་པ་བར་དུ་བསྡད་ཡིན་ཟེར། 9་པ་ཕྱི་ཟླ་8་པ་ལགས་བར་དུ་བསྡད་ཡིན་ཟེར་རོ། པུས་མོ་ན་ཡ་དེ་ཡ་ཨེ་འགྲོ་ཅིག་ཕྱིན་ནས་བསྡད་རེད་ར། པུས་མོ་ན་སུ་ར། མེན་ད་ང་རང་གི་ཝེཊ་ལོས་ཁ་ཅིན་ཕྱིན་ལབ་ན་ར། པུས་མོ་ན་ར། ཨ་ནི་ཌོག་ཊར་གྱིས་ལབ་དུས་ཙམ་པ་ལ་འདི་ལབ་ས་པྲེ་ཤར་མང་དྲགས་ཤག་ལབ་ས། ཨ་ནི་ད་ང་བསམ་སོང་། ད་ད་ང་རྒྱགས་ཚར་ཡིན་གྱི་རེད་བསམ་སོང་ར། ཨ་ནི་ཨོ་ཕ་ལ། སོ་འདིར་དེ་ངེད་ཀྱི་པུས་མོ་ན་དགོས་རྒྱུ་མཚན་འདི་ར། འདི་དང་འདི་རོ་ཀོ་ཅིག་དང་མ་ཐོན་ཡོད། འདི་གཉིས་ཀ་ཅིག་ཐོན་ཡོད་དེ། ནམ་རྒྱུན་ན་འདི་སིམ་པལ་ཡོད་ས་ར། འདི་ཐོན་འདུག་འོ་འདི་གི་ནི་པུས་མོ་ན་རེད་ལབ་ས་ར་ཌོག་ཊར་གྱིས། འདི་ཕྱིན་ན་རེད་པུས་མོ་ཡོ། འདི་གཉིས་ཀ་སའིཌ་འདི་ཐོན་ཡོད་རེད་པུས་མོ་གི། ང་ཡང་འོ་འདི་ར་བསམ་སོང་ར། ང་རྒྱགས་ཆགས་ཡིན་ནི་རྒྱགས་ཆགས་ནས་ད་པུས་མོ་ན་ཡ་འགྲོ་ཆགས་རེད་བསམ་སོང་ཡ། ཨ་ནི་རྗེས་ནས་ཌོག་ཊར་གྱིས་པྲེ་ཤར་མང་དྲགས་དུས་ལ་ཚན་པ་ལ་ཨ་ནི་ཡིན་པ་ར། ད་རྒྱགས་དྲགས་ནས་ད་པུས་མོ་ན་ཡ། ད་པྲེ་ཤར་ལབ་ན་ད་ཉི་མ་ཉིན་གང་ལངས་བསྡད་དགོས་ར། ང་ཚོ་འོ་འདི་གི་ཨ་ནི་པུས་མོ་ན་ད་འོ་འདི་རོ་ཅིག་ཅིག་བྱས། ང་ཝེཊ་ལོས་བྱ་ཡ་གི་ད་འཆར་གཞི་རོ་སླེབས་སོང་ར། ཁ་ཅིག་ལབ་ན་ཨ་ནི་ཞེ་མ་ན་ལངས་བསྡད་ཐུབ་ཡི་མི་འདུག་པུས་མོ་ཡོད་ན་ཡི་འདུག་ཡ། ཨ་ནི་འོ་འདི་རོ་ཅིག་ཅིག་བྱས་ང་རང་གི་ཝེཊ་ལོས་བྱེད་དགོས་བསམ་བློ་འཁོར་ས། ཨ་ནི་ཨ་མ་མིག་ཚ། སྤྱིར་བཏང་ནས་ན་ར། ང་དང་ཤོས་སྤྱི་ཟླ་6་པ་ལ་ང་པུས་མོ་ན་ཡ་འགོ་ཚུགས་དུས་ཙམ་པ་ལ། ང་ཉི་མ་ཉི་མ་ད་དེ་ལ་སླེབས་ས་ག་འདུག་ང་ཕྱི་ཟླ་12་ལ་ར། 2022་ཀྱི་ཨ་མ་ད་མིག་ཆུ་ཐོན་འགོ་ཚུགས། 2022་ཀྱི་ཕྱི་ཟླ་12་ལ་ང་ཐེངས་མ་གཅིག་ཀི་ལོ་ཅེག་བྱས་ཡིན་པ། འདི་དུས་ང་ཀི་ལོ་རེད་འདུག་ར། 73་རེད་ཤག་ར། ཨ་ནི་ད་ང་54་འདུག་ད། ཨ་ནི་འདི་བྱུང་ནས་ད་ང་ཕྱི་ཟླ་6་པ་ལ་གཅིག་ལྟ་དུས་ཙམ་པ་ལ་ར། ང་ཀི་ལོ་ཡ་80་མ་ཟིན་ཙམ་ཅིག་ཆགས་ཤག་ཡ། Oh my god། ང་རང་ཡིད་ཆེས་མ་སོང་ཡིན་ལ་ཡ། གོ་གོ་ལྟ་ར་ང་གོ་གོ་མར་བབས་ཡིན་པ། ཀི་ལོ་ཡིན་ན་མེད་ན་བསམ། གོ་གོ་ལྟ་དུས་ཙམ་གོ་གོ་མར་བབས་ཡིན་ར། ཨ་ནི་འདི་བྱུང་ནས་ད་ང་འདི་རོ་བསམ་མཐོང་དུས་ཙམ་པ་ལ་ད་དེ་ཞེ་ཡིན་རོ་བྱས་ད་མ་ཡིན་ཡམ་ཀི་ལོ་འཕར་འདུག་བསམ་སོང་ཡ། ཨ་ནི་འདི་བྱུང་ནས་ང་རང་ཀི་ལོ་བཅག་ག་གི་བསམ་བློ་ད་ག་རང་ནས་འཁོར་སོང་ར། ཨ་ནི་ང་ཕྱི་ཟླ་6་པ་ད་ཀི་ལོ་བཅག་ག་ལབ་ན་ལམ་སང་ད་བྱེད་ཐུབ་མི་འདུག་ཨ། ཨ་ལོ་འདི་ཅིག་དང་པོ་སེ་བ། ཨ་ནི་སྤྱིར་བཏང་ནས་ར་ཀི་ལོ་ལས་དེ་བཅག་ག་ཡིན་ལབ་ན་ལམ་སང་བཅག་ཐུབ་མི་འདུག་ར། ང་ཕྱི་ཟླ་6་པ་ནས་ང་འདི་ཕྱིན་པ། དང་པོ་ཉིད་ལ་ང་ཌའི་རེག་ཨེ་འདྲ་ཌའེཊ་ད་ང་དྲང་པོ་བཤད་ན་ཝོག་ཨའུཊ་དང་དེ་འདྲ་ཞེ་དྲག་བྱེད་མེད་ར། ཌའེཊ་ཁོ་རང་རང་གི་ཨ་ནི་ཀི་ལོ་ཆག་སྐྱོ་རོ་རེད་ཡ། ང་ག་ལེ་རེད། Oh my god། མིག་ཞེན་ས་རེ་ཚ་གི་འདུག་ང་ཕྱི་ཟླ་6་པ་ནས་ར་དང་པོ་ཉིད་ལ་ང་ག་རེ་འགོ་བཙུགས་ཡིན་ལབ་ན་ཨིན་ཊར་མི་ཊེན་ཕ་སི་ཊིང་ཡ། འོ་འདི་འགོ་བཙུགས་ཡིན་པ། དགོང་དག་ཟླ་བ་ད་ད་ལྟ་བར་དུ་ང་འོ་འདི་ར་བྱེད་ཀྱི་ཡོད་ར། ཕྱི་ཟླ་6་པ་ནས་ད་ངས་འགོ་བཙུགས་ཡོད་མ་རེད། ཕྱི་ཟླ་7་པ་ནས་ངས་འགོ་བཙུགས་ཡིན་པ། དགོང་དག་ཆུ་ཚོད་6་པ་ནས་6་པ་7་པ་ནས་ང་ཁ་ལག་ཁ་སྐོམ་ཅིག་ཟ་ཡི་མེད་ར། དགོང་དག་ཆུ་ཚོད་7་པ་ནས་ཕྱིན་ནས་ཞོགས་པ་ཆུ་ཚོད་10་པ་བར་དུ། ཞོགས་པ་ར་ཆུ་ཚོད་ད་འདི་ད་ཡ་དཀའ་ལས་བཏང་རྒྱུ་འགྲོ་འདུག་གས། ཨ་ར་ཞོགས་པ་ཡ་ཆུ་ཚོད་10་པ་བར་དུ་ང་ཁ་སྐོམ་ཅིག་ཟ་ཡི་མེད་ར། ཨ་ནི་འོ་དང་པོ་ཉིད་ལ་ངས་འོ་འདི་འགོ་བཙུགས་ཡིན་པ། ཟླ་བ་འདི་ནང་ལ་ཕལ་ཆེར་ཕལ་ཆེར། མིག་ཤིན་ཏུ་ཚ་ཡི་འདུག་ང་ར་ད་ད་ལྟ་ཡ་ཟླ་བ་གསུམ་ཞིག་ལ་ར་ཁ་ལག་ཡག་པོ་ཞིག་ཟ་ཡ་ཡོད། ད་དེ་རིང་ཕའི་ནལ་ལི་མོག་མོག་ཅིག་ཟ་འོ་བསམ་སོང་ཡ། Oh my god། ངའི་མིག་ཤི་ས། སྐད་ཆ་དཔེ་རིང་པོ་རིང་པོ་ཆགས་ཡོད་འདུག་ར། འདི་བཙོང་འདི་དཔེ་ཤི་རུ་ཤི་རུ་ཞིག་ཨ་ནི་སྐད་ཆ་ཡག་པོ་ར་འཁྲུག་འགྲོ་འདུག་ཡ་བཙོང་འདི། ད་ཁ་ཅིག་ལབ་ན་ཨ་ནི། དང་པོ་ནས་ང་ཨིན་ཊར་མི་ཊེན་ཕ་སི་ཊིང་བྱས་ར། ང་ཌའི་རེག་བཏང་ཡིན་ལམ་སང་ཨེ་འདྲས་ང་ད་ནམ་རྒྱུན་ང་ཚོ་ནོར་མལ་ཁ་ལག་ཟ་དུས་ང་ཌའི་རེག་ད་གཡུག་ཐུབ་མ་རེད་ཡ། ཨ་ནི་ཅིག་ནམ་རྒྱུན་རུ་ཊིན་འདི་ང་ཌའི་རེག་མེད་པ་བཟོ་ཐུབ་མ་རེད། འོན་ཏེ་དང་པོ་ངས་ཨིན་ཊར་མི་ཊེན་ཕ་སི་ཊིང་བྱས་མ། ང་ཁ་ལག་ཟ་ཡ་ཟ་གི་ཡོད་ར། ག་རེ་སོ་སོ་ཟ་ཡ་འདོད་པ་རོ་ཡོད་ར་ཟ་གི་ཡོད་ར། འབྲས་དང་འདི་ཚང་མ་ཟ་གི་ཡོད་ད། འོན་ཙམ་པ་ལ་ར། ཨ་ནི་ཡ་ཨ་ད་འདི་ག་ཅིར་ད། ཨ་ནི་ཨ་ར། རླུང་ས་ཆུ་ལས་ཨ་རེ་ཟ་རེ། ཨ་ནི་ཡ། ཨོ་ཧོ། ང་ཌའི་རེག་ང་འདི་བྱེད་མ་ཐུབ་དུས་ཙམ་པ་ལ་ངས་ག་ལེ་ག་ལེ་བསམ་བློ་འོ་འདི་རང་བསམ་བློ་འཁོར་ཡིན་པ། ངས་ཀྱི་ང་ལམ་སང་ད་བྱེད་ཐུབ་མ་རེད་ར། ག་ལེ་ག་ལེ་བྱེད་དགོས་ལ་ཡ། འོ་འདི་ར་བསམ་བློ་འཁོར་བཏང་བྱས་ངས་ཀྱི་དང་པོ་ཉིད་ལ་ཨིན་ཊར་མི་ཊེན་ཕ་སི་ཊིང་བྱས་བྱས་ཟླ་བ་གཉིས་ཅིག་ངས་དང་པོ་ཉིད་ལ་འོ་འདི་ཨིན་ཊར་མི་ཊེན་ཕ་སི་ཊིང་བྱས་ར། སྤྱི་ཟླ་8་པའི་གི་འོ་འདི་བར་དུ་སྤྱི་ཟླ་7་པ་ནས་བྱས་ནས་ཡ། སྤྱི་ཟླ་7་པ་ནས་བྱས་ནས། སྤྱི་ཟླ་8་པའི་ཏ་རིག་ག་ཚོད་ཡིན་ན། སྤྱི་ཟླ་8་པའི་ལཱསི་བར་དུ་རེད། ཏ་རིག་20་ག་ཚོད་ཅིག་ད་ངས་འདི་ལ་མ་བཞག་འོ་རང་ཡག་པོ་དྲན་གྱི་མི་འདུག་ར། སྤྱི་ཟླ་8་པའི་ཏ་རིག་ག་ཚོད་ཅིག་བར་དུ་ང་ཀི་ལོ་4་ཙམ་ཅིག་ཆག་ཤག་ལ། ཟླ་བ་གཉིས་དང་གཅིག་དང་གཉིས་ནང་ལོགས་ལ་ཡིན་གྱི་རེད། གཉིས་མ་ཟིན་ཙམ་ལོ་ལ་ར། ཀི་ལོ་དང་པོ་འོ་འདི་ཀི་ལོ་4་ཙམ་ཅིག་ཆག་ཡིན་ཟེར་ད། ཨ་ནི་འདི་བྱུང་ནས་ད་ང་ ཡི་གི་འདི་ནས་ཕར་ཕྱིན་ལ་ན་ང་ཕྱི་ཟླ་8་པའི་ལཱ་སི་ཊི་དེ་བ་ལ་ར་ང་འབྲས་འདྲ་བོ་དང་རྔན་པ་ཛ་དྲག་ཚོ་རེ་འདྲ་བོ་དང་ཨ་ནི་ག་ལེ་རེད། མེ་ད་རིགས་འདྲ་བོ་དང་། དེ་ཚང་མ་ངས་མངར་མོ་རིགས་དེ་མངར་མོ་ལ་ཅོག་ལེ་ཊི་ར་ཅོག་ལེ་ཊི་ཡང་ང་ཌརྐ་ཅོག་ལེ་ཊི་འདྲ་བོ་ད་ཟ་རྒྱུ་རེད་ནས་མངར་མོ་ཞིག་དང་འདི་ཚོ་འདྲ་བོ་བྱས་དེ་ཚང་མ་ངས་ད་ཟ་མེད་པ་ཟླ་བ་གསུམ་རང་ང་། ཨ་ནི། ངས་འོ་འདི་ཚོ་མ་ཟ་ཟླ་བ་གསུམ་ནང་འོ་འདི་ཚོ་ཟ་མེད་ར་ངེད་ཀྱི། ཨ་ནི། ད་ཁྱེད་ཚོ་ཟླ་བ་གསུམ་ནང་ལོགས་ལ་ང་ཊོ་ཊལ་ཀི་ལོ་ག་ཚོད་ཟླ་བ་གསུམ་ལ་ན། ད་ཕྱི་ཟླ་དྲུག་པ། ང་ཕྱི་ཟླ་བདུན་པ་ནས་ངས་ཕྱི་ཟླ་བརྒྱད་པ་ནས་ངས་ཞེ་དྲག་མ་ཟ་ཡ་འགོ་ཚུགས་ཡིན་པ། ཕྱི་ཟླ་བརྒྱད་པ་ལཱ་སི་ཊི་ནས་རེད་ད་བརྒྱད་པ། བརྒྱད་པ་ལཱ་སི་ཊི་ནས་ད་དགུ་པ་ཙི་ནས་འགྲིག་ར་དགུ་པ་10་པ་ད་ལྟ་ཕྱི་ཟླ་10་པ་འགྲོ་འདོད་རེད། ད་རེས་ཕྱི་ཟླ་10་པ་གི་ཏ་རིག་འདི་རེད། ལ་ངས་ཟླ་བ་གཉིས་ཟླ་བ་གཉིས་ལ་ནས་ཟླ་བ། ཨ་ནི་འོ་འདི་རེད་ད་ག་ལེ་རེད་ང་གི་མེན་ཀི་ལོ་བཅག་ཡ་ཞུ་ར་ང་པུས་མོ་ན་ར་འོ་འདི་གི་བཅག་ཡིན་ར་ཅི་ད་ནས་གཟུགས་པོ་ལ་ཅིག་ཡང་ཅིག་ཧེལ་ཐི་ཨི་ཤུ་མང་པོ་རོ་ཅིག་ཆགས་སོང་ར། ཧོ་འོ་འདི་གི་ང་ཏིས་ཅིག་ཀི་ལོ་ཏིས་བཅག་ཡ་གལ་ཆེན་པོ་མཐོང་སོང་ར། ནི་ང་ད་ལྟ་ད་དངོས་གནས་ངེད་ཀྱི་དང་ཤོས་ང་ཀི་ལོ་བཅག་དུས་ཙམ་བཅག་བསམ་བློ་བཏང་དུས་ཙམ་ང་གི་ཀི་ལོ་མེན་ཅིག་ཡོད་ར་ཀི་ལོ་65་ཡིན་པ། ཁ་ཅིག་ལ་ན་ང་འདི་གམ་ཧའི་ཊི་ཏག་ཏག་ཡིན་ར་ཧའི་ཊི་ཨེ་འདྲ་ཆུང་ཆུང་རོ་ཡིན་ན་ཡང་65་ལ་ན་མང་པོ་རེད་ར། ཡིན་ན་ཡང་ད་ལྟ་65་ལ་ན་ང་ལ་མང་པོ་ད་རེད་ར། ཀི་ལོ་60་འགྲོ་ལ་ན་ཏག་ཏག་འགྲོ་བཞིན་ས་རེད་ཡོད་ང་རང་ལ་ང་རང་ཧ་གོ་འདུག་ཡོད། སོ་གཟུགས་པོ་ལ་ཡང་གཅིག་ཡོད་ར། ཡིན་ན་ཡང་ད་ངས་ད་ལྟ་ཁ་ཅིག་མ་ཤེར་བྱེད་མཁན་འགྲོ་ས་ན་ར། ཡང་ཁ་ཤས་ཅིག་ཧ་གོ་ངེས་བྱུང་བསམ་གྱི་འདུག་ར། ག་རེ་ད་ངས་ཚང་མ་ཊ་རའི་མང་པོ་བྱེད་དགོས་ར་ཡ་ཝེ་ཊི་ཁ་ཤས་ཡང་། ང་འགྲོ་ཡིན་ན་ཡང་ཏིས་ཅིག་སྐམ་པོ་ཆགས་ཆོག་ཆོག་འགྲོ་ཅིག་ཡང་འོན་འགྲོ་ཡིན་ར་གཟུགས་པོ། ཡིན་ན་རྒྱགས་པ་བི་ལམ་སང་ཆགས་ཡོད་ར་ད་མེན་ཊེན་འགྲོ་མ་བྱེད་ན་ང་ལམ་སང་རྒྱགས་པ་ཆགས་ཡོད་ར་ཡོད། ཨ་ནི་འོན་འདི་གི། ད་ངས་མ་ལ་ངས་འགྲོ་ཟེར་ཚང་མ་ངས་ཚང་མ་ཡང་གཟུགས་པོ་གི་ཁ་ལེ་རེད་གཅིག་འགྲོ་ཡོད་མ་རེད་ཡ། ཁ་ཤས་ཡང་ཁ་ལེ་རེད་ད་ཌའེ་ཊི་འགྲོ་ཆི་ད་དུས་ཡང་བྱས་ན་ཀི་ལོ་ཟླ་བ་དྲུག་བདུན་ན་ཀི་ལོ་3-4་མ་ཆག་ཡིན་མདོག་ཁ་ཤས་ཡང་ཁ་ཤས་ཅིག་ཡང་ལམ་སང་ཆག་ཡོད་དོ། ང་འགྲོ་ཡིན་ན་ནི་ཟླ་བ་གསུམ་ཟླ་བ་གསུམ་ནང་ལོ་ནང་ལ་ཀི་ལོ་15་མ་ཟིན་ཟེར་རོ་ཀི་ལོ་15་མ་ཟིན་ཟེར་རོ་ཅིག་ཆག་རེད་ར། འོ་འདི་གི་ཚང་མ་ཡང་ཨེ་འདྲ་འགྲོ་ཡོད་བསམ་གྱི་མི་འདུག་ར། ཁ་ཤས་ཡང་ཀི་ལོ་མགྱོགས་པོ་ཆག་གི་རེད་ཡང་ཁ་ཤས་ག་ལེ་རེད། ཀི་ལོ་ཆག་ཁག་པོ་ཡོད་རེད་འདི་བཙོང་འདི་དངོས་གནས་གསུམ་ཡོད་ཡོད་ཚ་བོ་འདུག་ཨ་མ། བཙོང་ཐུབ་པ་ད་མིག་ཕྱི་རུ་བྱེད་འདུག་ང་། Oh my god. ད་ང་ངུ་ངེས་དྲན་འདུག་ཨ་ངའི་མིག་ཨ་ཙ། ངའི་ཤ་ཚོགས་ས་ཡི་འདུག Oh my god. Oh my god. བཙོང་ཨེ་འདྲ་ཚ་པོ་འདུག་ག་རེ་དེ་བཙོང་དེ། གཅིག་ད་བཙོང་འགྲོ་ཉིན་མང་པོ་ཞིག་ལག་པ་འཆང་ར་འོ་འདི་ཡིན་ཟེར། ཡོད་ཚ་བོ་ཡོད་ཚ་བོ། འོ་འགྲོ་རེད་ནི། ད་བཙོང་དེ་ར་དཔེ་ཚ་བོ་འདུག་ཡ། བཙོང་དེ་ངུ་རྒྱུ་འདུག་ད་རིང་། ཨ་མ། ཨ་ནི་ག་ལེ་རེད། ང་ད་དུས་ཡང་ང་རང་གི་ད་དངོས་གནས་མི་ལ་ཡ་དེ་ཡ་འདོད་རྔམ་ཆེན་པོ་ར། ང་དངོས་གནས་ད་དྲང་པོ་བཤད་ན་ཀི་ལོ་65་དག་བཟོ་དགོས་བསམ་བཟོས་ཡ། ཨ་ནི་ད་65་ཆགས་ཚར་རྒྱུ་ལ་ཡང་ང་ཀི་ལོ་5་ཅིག་བཅག་དགོས་བསམ་སོང་ར། ད་འདི་ང་བྱས་ནས་བཅག་ག་ཡིན་པ་ག་ལེ་ག་ལེ་བྱས་ནས་ར། ད་མི་ལ་དེ་ཡ་གཟུགས་པོ་ལ་བད་ཁོ་ར་ཤུགས་ཆེན་པོ་དང་ནམ་རྒྱུན་ཀི་ལོ་ད་དེ་ཞིག་ཨོ་ཆེན་པོ་ཆགས་ཚར་རྒྱུ་ལ་གཟུགས་པོ་ལ་ཡང་དེ་ཞིག་ལམ་སང་ངོ་ར་ཀི་ལོ་མ་བཅག་ན་ཡང་དེ་ཞིག་ཝིག་ནེ་སི་ལི་དོ་ཡ། འོ་འདི་གས་ནི་ག་ལེ་ག་ལེ་བྱས་ནས་བཅག་དགོས་བསམ་སོང་ར། ཨ་ནི། ག་ལེ་རེད། ང་གི་འདི་ཡོད་ར། ད་དུས་ཚོད་ཅིག་ཡོད་ར། ཁ་ལག་ཟ་ཡ་དེ་མིན་ད་དུས་ཚོད་གཅིག་ད་དྲང་པོ་བཤད་ན་རྒྱ་ཆ་ད་ཡེ་ཤེས་སྣབས་ཏུ་ད་པོ་ར་དུ་ཡོད། Oh my god དགོངས་དག་འདི་ར་བཙོང་འདི་ངུ་ཇུས་དང་འདི་རེད། Oh my god ག་རེ་འདི། བཙོང་མང་ཆེ་ཡོད་ཟེར་གྱི་འདུག་དེ་ནས་ཧ། ད་ཤོག་པུ་ར་རྫོགས་འདུག་ད། ཨ་ནི་ཡ་ག་ལེ་རེད། ཨོ་ལ་ལ། ཨོ་དུས་ཚོད་ཡོད་ར། མེན་ད་ཁ་ལག་ཟ་ཡ་དུས་ཚོད་དེ་གལ་སྲིད་ཁྱེད་རང་ཚོ་ཨེ་འདྲ་བྱེད་མཁན་གྲུ་གུ་འདུག་ན་ར། དང་པོ་ཉིད་ལ་ཌའི་རེག་ཁོ་ར་གཅིག་པད་ཁོ་ར་སྤང་རྩལ་མ་བྱེད་པ་བྱེད་ར། ཟ་མཁན་གྲུ་གུ་འདུག་ཟ་ར། ང་ཨེ་འདྲ་རང་ད་ཟླ་བ་གསུམ་འདི་ནང་འབྲས་དང་འདི་འདྲ་ཁ་ཁུག་ཟ་མེད། ཡིན་ན་ཡང་མཚམས་མཚམས་རྔན་པ་དང་དེ་ཚོ་ཏིས་ཏིས་ཀྲེ་ཝིང་ཆགས་ཀྱི་འདུག་ཨ་ནི་ངས་ཏིས་ཏིས་ཟ་ཡོད། མང་པོ་མ་ཟ་ན་ཡོད། ཨ་ནི་ཏིས་ཏིས་ཟ་གི་ཡོད་ར། ཨ་ནི་ག་ལ་ཡིན་རེད། འདི་བེད་ཁོ་ར་དང་ཤོས་ཌའི་རེག་ཁོ་ར་སྤང་། དང་ཤོས་ཁོ་ཌའི་རེག་ཁོ་ར་མ་སྤང་བ་བྱེད་ར། དང་པོ་ཉིད་ལ་ག་ལེ་ག་ལེ་བྱེད། ག་ལེ་རེད། དང་པོ་ཉིད་ལ་ཁྱེད་རང་ཚོ་གི་ཨེམ་ན་ང་རང་འགྲོ་ར་ཨིན་ཊར་མི་ཊེན་ཊི་ཕ་སི་ཊིང་བྱེད་ཡིན་པ། དང་པོ་ཉིད་ལ་འོ་འགྲོ་བྱེད། ཨ་ནི་ཟླ་བ་གཅིག་ཟླ་བ་གཅིག་གཉིས་གཟུགས་པོ་ལ་ད་གཅིག་ཆགས་ཀྱི་ར། བེ་ལེན་སི་འདྲ་བོ་གཅིག་ཆགས་དུས་ཨ་ངས་ཌའི་རེག་ཁོ་རང་ཌའི་ཊི་ལ་འདི་བྱེད་ཡིན་པ། ཇམ་བྱེད་ཡིན་པ། ཨ་ནི་ག་ལེ་རེད། ཞོགས་པ་དཔེ་ཁ་ལག་ཨོ་ཊི་སི་འདྲ་བོ་དང་ཤིང་ཏོག་འདྲ་བོ་དང་ཡ་རྩམ་པ་འདྲ་བོ་དང་ཨ་ནི་བྷི་རེ་ཌི་འདྲ་བོ་དང་དེ་འདྲ་ཟ་ཡ་བྱེད་ཡིན་པ། ཟ་ཡིན་ར། ཨ་ནི་འདི་གཞུག་ནས་ཨ་ནི་ཉིན་གུང་ལ་ན་ཉི་མ་ལ་ཐུན་གཉིས་མ་ཞིག་ཁ་ལག་ཟ་ཡི་མེད་ར། ཁ་ལག་ག་འདྲ་ར་ཟ་ཡི་ཡོད། དེ་རྗེས་ནས་ངས་གལ་སྲིད་དུས་ཚོད་རག་ན་ཡང་ངས་ཡང་མིན་ན་ཤོར་ཊི་བི་ཌིའོ་འདྲ་བོ་དང་ཡང་མིན་ན་ཨེ་འདྲ་འདྲ་བོ་ཅིག་ངས་བཟོ་དགོས་ར། ཨ་ནི་གལ་སྲིད་ད་ངས་གྲུ་གུ་འདུག་ན་ཁྱེད་རང་ཚོ་ཡང་ཁ་ཤས་ཡང་སོ་སོ་སོ་ཡང་ཁ་ལག་ཟ་སྟངས་དང་འགྲོ་སྟངས་ཁག་ཁག་ཡོད་ར། འོ་དེ་གི་མ་རེད། ཨ་ནི་དང་ཞོགས་པ་ངས་འདི་ཟ། ཨ་ནི་ཉིན་གུང་ལ་ངས་ཀྱི་མང་ཆེ་ཨ་ནི་ག་ལེ་རེད། ཅི་ཀེན་འདྲ་བོ་དང་སབ་ཇི་འདྲ་བོ་དང་བྲོ་ཀོ་ལི་འདྲ་བོ་དང་དེ་འདྲ་ཡོད་ར། ཕ་རའི་འདྲ་བོ་ཅིག་བྱས་ནི་འོ་འདྲ་བོ་ཅིག་བྱས་ནི་ཟ་ཡིན་པ། མཚམས་མཚམས་མ་ཀེ་འདྲ་བོ་དང་ཡང་མཚམས་མཚམས་ཨ་ལུ་མངར་མོ་ཡོད། སུའིཊ་པོ་ཊེ་ཊོ་འདྲ་བོ་དང་བྲོ་ཀོ་ལི་འདྲ་བོ་དང་ཡང་ག་ཇར་འདྲ་བོ་དང་དེ་འདྲ་རང་འདྲ་བོ་ཅིག་ཟ་ཡིན་མང་ཆེ་ར། འོ་འདྲ་བོ་ཅིག་རེད། ཨ་ནི་ཁ་ལག་ད་ངས་མང་ཆེ་དེ་འདྲ་བོ་ཅིག་ཟ་ཡིན། ཧེ་ལོ། ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ང་ཁ་སང་འདི་བརྙན་ཐུང་འདི་ཁ་སང་ནས་བཟོས་ཡོད་ར། མཇུག་སྡོམ་བྱེད་མི་འདུག་ར། འོ་འདི་གན་ད་རེས་བརྙན་ཐུང་འདི་མཇུག་སྡོམ་བྱེད་འོ་བསམ་ས་ར། ད་ལྟ་ར་ལངས་ཚར་ཟིན། ཨ་ནི་བརྙན་ཐུང་འདི་མར་བླུགས་ཤོག་བསམ་ས་ད་རེས་འོ་འདི་གི། སོ་ཨ་ནི་ག་ལེ་རེད། སྤྱིར་བཏང་ནི་ང་འདྲ་བོ་ཡིན་ན་ཨ་ནི་དེ་སྐམ་པོ་ཆགས་ཆོག་ཆོག་འདྲ་བོ་ཅིག་བྱས། འོ་འདི་གི་ད་ཌའི་ཊི་གཅིག་པོ་གཅིག་གི་ཨ་ནི་དེ་མགྱོགས་པོ་འདྲ་བོ་ཅིག་སྐམ་པོ་འདྲ་བོ་ཆགས་སོང་ར། ཨ་ནི་ག་ལེ་རེད། ཨ་ནི་སྤྱིར་བཏང་ནི་ང་ཨེག་སར་སའིཛ་དང་འདི་རྩལ་རྩེ་ཡོད་ར། ཞོགས་པ་ད་ང་ཚོ་དུས་ཚོད་ཞེ་དྲག་མེད་ཙང་ཨ་ནི་ཞོགས་པ་སྐར་མ་15་20་འདྲ་བོ་ཅིག་ཡང་མཚམས་མཚམས་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་དེ་འདྲ་འདྲ་བོ་རྩེ་གི་ཡོད་ར། ཨ་ནི་མང་ཆེ་ད་ང་ཚོ་ཉི་མ་གོང་ལ་ཡར་མར་འགྲོ་བསྡད་ཡོད་ར། ཨ་ནི་ཉི་མ་གོང་ལ་ཕལ་ཆེར་ཕལ་ཆེར་ཨ་ནི་སི་ཊེབ་20000་15་ད་ང་ཚོ་མི་ནི་མམ་རྒྱག་གི་ཡོད་པ་རེད་ར། མཚམས་མཚམས་20་འདྲ་བོ་དེ་ཡང་སེམས་རྒྱག་གི་ཡོད། འོ་འདྲ་བོ་ཅིག་རེད། ཨ་ནི་གལ་སྲིད་ཁྱེད་ཚོ་ཡང་ཁ་ལག་ག་འདྲ་ཟ་གི་ཡོད་དེ་འདྲ་དགོས་ན་ངས་ནི་དུས་ཚོད་རག་ན་ངས་ལབ་པ་འགྲོ་ར། ང་ཡི་ཤོར་ཊི་བི་ཌིའོ་བཟོ་དགོས་ར། ཨ་ནི་ཡ་ཚང་མ་ཡང་ཁ་ལག་ཟ་སྟངས་ཁག་ཁག་ཡོད་རེད། ཚང་མ་འགྲོ་སྟངས་ཁག་ཁག་ཡོད་ར། འོ་འདི་གི་ལགས་སོ། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་རེ་བ་ཡོད། ཚང་མ་ལ་མགྱོགས་པོ་བྱས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཱའི་བཱའི།